དཔལ་ས་སྐྱ་པའི་ལུགས་གཞི་བཞག་བྱེད་དུས་ཚང་མ་བདེན་གཉིས་ཀྱི་དབྱེ་གཞི་ཞལ་གྱིས་བཞེས་ཀྱི་རེད་ཟེར་ཅིག་ཟེར་ནས། ལགས་རེད། ད་བདེན་གཉིས་དབྱེ་གཞི་བཞེས་ཡ་དེ་ཐ་སྙད་དུ་བཞེས་པ་རང་ལ་གོ་དགོས་ཀྱི་རེད་བསམ་དྲན་གྱི་འདུག་ཐ་སྙད་དུ་བཞེས་པ་ཡིན་ཙང་། འདི་བདེན་པ་བདེན་རྐྱང་རེད། བཞེས་པ་བཞག་དགོས་ཀྱི་རེད་ཟེར་གྱིན་དེ་མ་གནས་ལུགས་ལ་དཔྱོད་པ་དང་བྱས་ན་མཐའ་གཅིག་སྤྲོས་བྲལ་ཁས་ལེན་བསྡད་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ཐ་སྙད་དུ་བཞེས་ཡིན་ཙང་བཞེས་པ་བཞག་དགོས་ཡིན་ཙང་། ད་ལྟ་འདི་བདེན་གཉིས་གཅིག་དང་ཐ་དད་ཟེར་ཏེ་དེ་ཡང་བཞག་དགོས་འདུག་བཞེས་དགོས་འདུག་རེད། ག་རེ་ཟེར་ན་ཐ་སྙད་དུ་བཞེས་ཀྱི་འདུག་ཨ། ཐ་སྙད་དུ་གཅིག་པ་ཀ་བའི་ཐ་དད་རེད་ཟེར་གྱི་ཡོད་རེད་ལ། བྱས་ཙང་ད་གིན་དགེ་ལྡན་པའི་ལུགས་ལ་དེ་ལྟར་བཞེད་ཀྱང་དཔལ་ས་སྐྱ་པའི་ལུགས་ལ་གཅིག་དང་ཐ་དད་གང་ཡང་མི་བཞེད་དོ་ཟེར་གྱི་རྒྱས་པ་འོག་ཏུ་འཆད་དོ་ཟེར། ད་ལྟ་ཞུ་སྟངས་འདི་དེ་འདྲ་བ་བྱས་ན་253་འདུག་ཨ། ལགས་རེད་ལགས་རེད། གཅིག་དང་ཐ་དད་གང་དང་ཡང་མི་བཞེད་གསུངས་འདུག་ཨ། ལགས་རེད་ལགས་རེད། ད་གཅིག་དང་ཐ་དད་གང་དང་བཞེད་དགོས་ཀྱི་འདུག་ག་རེ་ཟེར་ན་ཐ་སྙད་དུ་དེ་ལྟར་བཞེད་ཀྱི་འདུག་ཨ། ཨོ་དེ་རེད། ཐ་སྙད་དུ་དེ་ལྟར་བཞེད་པ་ཡིན་པ་དེ་མ་གི་263་ནང་ལོགས་ལས། འོན་ཀྱང་ཐ་སྙད་དུ་གཅིག་བཀག་པའི་ཐ་དད་དུ་བཞེད་དེ། དེ་རྒན་ང་ལ་ཚོགས་ཞུགས་མི་འདུག་ཨ། ད་ཡ་གི་དེ་ལ་ངས་གསལ་པོ་ཅིག་བཟོ་དགོས་དྲན་སོང་། དེ་ཡིན་ན་རྒྱས་པར་འོག་ཏུ་བཤད་ཟེར་ནས་ངས་བཞག་བཞག་ཡོད་ལ། ཏོག་ཙམ་ཡ་གི་དེ་ལ་འཁྲུལ་ཆ་ཏོག་ཙམ་སླེབས་ཡོད་རེད། ད་གང་ཅི། རྒྱས་པར་འོག་ཏུ་བཤད་ཟེར། ད་མ་འོག་གི་ནང་ལོགས་ལ་ག་རེ་ཞུ་རེད། ངས་ཡ་གི་གོང་མ་གི་ལུང་དེ་དེ་འདྲ་རེད། དཔལ་ལྡན་ས་སྐྱ་པའི་ལུགས་གཅིག་དང་ཐ་དད་གང་ཡང་མི་བཞེད་ཟེར་ཡ་དེ་ངས་ཐ་སྙད་དང་དོན་དག་རྣམ་གཞག་གང་ཡང་མ་བྱས་ནས་ད་ག་སེ་བཞག་བཞག་པ་ཡིན། ད་ཡིན་ན་རྒྱས་པར་འོག་ཏུ་བཤད་ལ་དེ་སྐབས་སུ་མ་འོག་ལ་ད་གང་ས་སྐྱ་པ་གི་དཔལ་ལྡན་ས་སྐྱ་པའི་ལུགས་ལ་གཅིག་དང་ཐ་དད་བཞེད་པ་དེ་ཐ་སྙད་དུ་ཡིན་པ། གཅིག་དང་ཐ་དད་གང་ཡང་མི་བཞེད་པ་དེ་དོན་དམ་བདེན་པ་ཡིན་པ་དེ་ང་གསལ་ཁ་ཞུ་བཞག་ཡོད་ལ། མ་འོག་ལ། མཁན་པོ་ཅིག་ཞུ་རོགས་བྱོས་ཨ། ལགས་སོ་ལགས་སོ། ད་ནང་དེ་གང་ཅི་དཔལ་ས་སྐྱ་པའི་ལུགས་ལ་བདེན་གཉིས་གཅིག་དང་ཐ་དད་གང་རུང་བཞེད་ཀྱི་འདུག་ཨ། དེ་བཞེད་ཀྱི་འདུག་ལབ་ན་ཁ་ཐུག་བཞེད་ཀྱི་འདུག་ཨ་ཟེར་བ། རེད་རེད་རེད། ག་རེ་བྱས་ཟེར་ན་ཐ་སྙད་དུ་དེ་ལྟར་བཞེད་ཀྱི་འདུག་ཨ་ཟེར་བ། ཐ་སྙད་དུ་བཞེད་ཀྱི་ཡོད་རེད། དེ་ཚེ་ཐ་སྙད་དུ་བཞེད་དགོས་པ་ཡིན་ཙང་བཞེད་དགོས་ཀྱི་རེད་ཨ་ཟེར་བ། དེ་ཡང་ཁྱབ་པ་སྒྲུབ་ཐུབ་ཡོད་མ་རེད། ཁྱབ་པ་སྒྲུབ་མི་ཐུབ་པ་ཡིན་ན། ག་སོ་རོ། ཨ་ནི་ད་གི་ཐ་སྙད་བདེན་གཉིས་དབྱེ་གཞི་དེ། བདེན་གཉིས་དབྱེ་གཞི་དེ་ཁོ་བཞེད་པའི་རྒྱུ་མཚན་ག་རེ་ཟེར་ན་ཐ་སྙད་དུ་བཞེད་པའི་རྒྱུ་མཚན་རེད་ཨ་ཟེར་བ། དེ་ཡང་རེད་རེད། དེ་ཡང་རེད། དེ་ཐ་སྙད་དུ་བཞེད་པའི་རྒྱུ་མཚན་ཡིན་ཙང་ཐ་སྙད་དུ་བཞེད་པ་ཡིན་ན་བཞེད་དགོས་ཀྱི་འདུག་ཨ་ཟེར་བ་ད། ད་དེ་ཡི་འགྲོ་སྟངས་བྱེད་རོགས་བ་དེ། རང་འགྲོ་དགོས་འདུག་ཨ་ཟེར། རིགས་ལམ་གྱི་འགྲོ་སྟངས་བྱེད་རོགས་བ་དེ་ཡང་། དེ་དགོས་པ་ཡིན་ཙང་དེ་དགོས་པ་ཡིན་ཙང་བདེན་གཉིས་གཅིག་དང་ཐ་དད་ཟེར་ཡ་དེ་ཡང་། འགྲོ་མ་རེད། དཔེར་ན་བདེན་གཉིས་གཅིག་དང་ཐ་དད། ངས་ཅི་ཞུ་རོགས་བ། ཐ་སྙད་དུ་བུམ་པ་རྡོག་རྡོག་རེད། ཡིན་ན་ཡང་ཤེས་བྱ་ལ་བུམ་པ་རྡོག་རྡོག་རེད་པས་ཟེར་ན་དེ་ལ་ལན་ཡོད་མ་རེད། ཕྱེ་སྟེ་སྤྲད་དགོས་རེད་ལན། ཡིན་གཅིག་མིན་གཅིག་ཕྱེ་ནས་སྤྲད་དགོས་རེད་དེ། ཐ་སྙད་དུ་བུམ་པ་རྡོག་རྡོག་རེད། ཡིན་ན་ཡང་གནས་རུང་ལ་རྡོག་རྡོག་མ་རེད་ཟེར་ནས་ཕྱེ་ནས་སྤྲད་དགོས་རེད་མ་གཏོགས། ཨ་ནི་ཤེས་བྱ་ལེབ་ལེབ་རེད་པས་ཟེར་ན་ཡོང་ཡ་ཡོད་མ་རེད་ཁོ། འཇམ་མགོན་བླ་མ་ཙོང་ཁ་པ་བཞེད་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཨ། ད་དུས་བདེན་གཉིས་དབྱེ་གཞི་བཞེད་དེ་ཨ་ནི་ཐ་སྙད་དུ་བཞེད་དགོས་འདུག་ཨ། ཐ་སྙད་དུ་བཞེད་པ་ཡིན་ཙང་བཞེད་དགོས་ཀྱི་འདུག་ཨ། བདེན་གཉིས་དབྱེ་གཞི་བཞེད་ཡ་དེ་ཅི་རེད་མི་ཅི་ངེས་ཀྱང་ཐ་སྙད་དུ་བཞེད་བྱས་བསྡད་ཡོད། དེ་ཡིན་ཙང་བཞག་བསྡད་ཡོད་རེད། ད་དེ་འདྲ་ཞིག་བཞག་ན་དེ་གཅིག་པ་ཆགས་འགྲོ་གི་འདུག་ཨ། ཨོ་དེ་ཙམ་བཞག་ན་འགྲིག་གི་རེད་འགྲིག་གི་རེད། ཐ་སྙད་དུ་བཞེད་པ་དེ་བཞེད་དགོས་ཡ་ཡིན་ཙང་མ་གི་བདེན་གཉིས་དེ་དང་ཐ་དད་ཟེར་ཡ་དེ་ཡང་ཐ་སྙད་དུ་བཞེད་པ་ཅིག་མ་གི་འོག་ལ་གསུངས་འདུག་ཨ། དེ་ཡིན་ཙང་གཅིག་དང་ཐ་དད་ཡང་བཞེད་དགོས་ཀྱི་འདུག་ཐ་སྙད་དུ་བཞེད་ཀྱི་འདུག་ཨ། གཅིག་པ་ཁོ་ཐེ་ཚོམ་བཞེད་ཀྱི་རེད། ད་དེ་ཐ་སྙད་དུ་ཡིན་ཟེར་དེ་རེད། མཁན་པོ་ལ་དྲི་བ་གཅིག་བཀོད་ཆོག་པ་བྱེད། ལགས་སོ་ལགས་སོ། ཤོག་གྲངས་249་གི་ཐོག་ལ་མཁན་པོ་ལ་འདི་འདྲས་ཅིག་འདུག་ཨ་ལ། སློབ་དཔོན་ཟླ་གྲགས་ཀྱིས་ཕུང་པོ་ལྔའི་རབ་ཏུ་བྱེད་པ་ལས་གསུངས་འདུག་ཨ་ལ། ཨོ་གསུངས་པ་ཤོག་ལ། འདུག་སློབ་དཔོན་ཟླ་གྲགས་ཀྱིས་ཕུང་ལྔའི་རབ་ཏུ་བྱེད་པ་ལས་ཟེར་ཅིག་འདུག་དེ་ཡིན་དུས་ཕུང་པོ་ལྔའི་སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཕུང་པོ་ལྔའི་རབ་ཏུ་བྱེད་པ་ཟེར་བ་ཅིག་ཡོད་རེད་པས། ག་བ་ལ་འདུག་ལ། དེ་ས་བཅད་ག་འདྲ་བྱུང་། ངའི་ཚིག་ཡིན་ས་མ་རེད་ད་ལ། ང་ཤོག་གྲངས་249། ད་ངའི་ཚིག་ཅིག་ང་རང་འདི་ཁྱི་མེད། འདུག་འདུག་ས་བཅད་ག་རེ་རེད་འདུག་ས་བཅད་གསུམ་པ། ས་བཅད་གསུམ་པ་ཆོས་འཁོར་གསུམ་པའི་སྐབས་འབྱུང་ཚུལ་ནི། ལགས་སོ་ལགས་སོ། ཨོ་འདི་རེད་འདི་རེད། ཨོ་དེ། ཨོ་སློབ་དཔོན་ཟླ་གྲགས་ཀྱིས་མཛད་པའི་ཕུང་པོ་ལྔའི་རབ་ཏུ་བྱེད་པ་ལས་ཟེར་གྱི་ཕུང་པོ་ལྔའི་རབ་ཏུ་བྱེད་པ། དེ་འདུག་འདུག་ལ། ཟླ་གྲགས་ཀྱིས་མཛད་པའི་དེ་ཡོད་གསུངས་འདུག་ཨ་ལ། ལགས་རེད་ལགས་རེད། དེའི་གི་ནང་ལོགས་ལ་ཕུང་པོ་ལྔའི་རབ་ཏུ་བྱེད་པ་གི་ནང་ལོགས་ལ། སློབ་དཔོན་ཟླ་བ་གྲགས་པའི་བཞེད་པ་དང་མི་མཐུན་པའི་བཞེད་པ་དེ་འདྲས་ཡོད་རེད་ཡོད་མ་རེད། ད་དེ་གསལ་པོ་གསལ་རྐྱང་རེད། ངེད་ཀྱི་གོང་དུ་ས་བཅད་ཁོ་རང་ལ། རྟེན་འབྲེལ་གྱི་ཆེ་བ་ལ་དམིགས་ཏེ་བདེན་པ་གཉིས་ཀྱི་བྱུང་རིམ་མདོར་བསྡུས་ཙམ་བཤད་པ། སྒྲོ་སྐུར་ལ་འཇིགས་ཏེ་གཞུང་གང་དུ་ཁུངས་བཤད་པ། བརྗོད་གཞི་ལ་གུས་ཏེ་བདེན་པ་གཉིས་ཀྱི་སྐོར་རྒྱས་པར་བཤད་པ། ད་ངེད་ཀྱི་བརྗོད་གཞི་དཔྱད་བྱ་དེ་དངོས་གནས་དེ་མ་གི་རེད། ཡ་གི་དེ་ངས་ཐོས་བྱུང་ཟེར་རོ་རེ་ཅི་རེད་རོ། དེ་འདྲ་ཙམ་མ་ངས་ཡ་གི་གོང་ལ་དཔྱད་པ་གང་ཡང་མེད་དགེ་བཤེས་རོ། གང་དེ་ལ་ངས་དཔྱད་པ་གང་ཡང་བཏང་བཅུག་མ་བཅུག་ཡིན་ན་འདི་འདྲའི་གཞུང་གཅིག་འདུག་འདི་སྡེ་དགེ་པར་མ་ནང་ལ་འདུག་ཡོད་པ་དེ་ངས་ཁུངས་བཀོད་བཞག་ཡོད་རོ། ཡིན་ན་འདིའི་སྐོར་ལ་ངས་གས་ཞུ་ཡས་མེད་ལ། མཁན་པོ་ལགས་ངས་འདི་གཅིག་ཞུ་གོ། དེ་ཟླ་བ་གྲགས་པའི་ཕུང་པོ་ལྔའི་རབ་ཏུ་བྱེད་པ་ཟེར་ཅིག་གྲགས་པ་ཅིག་ཡོད་རེད་དེ། དེའི་ནང་ལ་ཟེར་བ། ལགས་རེད། ཨ་ནི་ཕུང་པོ་ལྔའི་རབ་བྱེད་ཅེས་པ་དེར་ཆོས་གསུམ་ལ་ཕལ་ཆེར་བྱེ་བྲག་སྨྲ་བའི་འདོད་པ་བཀོད་པའི་བཤད་པ་བྱས་ཤིང་ཟེར། རྒྱུ་མཚན་གཅིག་དེ་རེད། ལགས་སོ། རྒྱུ་མཚན་གཉིས་པ་དེ་ཟླ་བ་གྲགས་པ་ནི་དོན་སྨྲ་གཉིས་ཀྱི་རྣམ་གཞག་རྣམས་ཀུན་རྫོབ་ཀྱི་རྣམ་གཞག་ཙམ་དུ་གྲུབ་པར་འདོད་པ་ལ། ཡང་དེ་ལ་དགག་པ་མཛད་པས། རྒྱུ་མཚན་གཉིས་བཀོད་ཡོད། ལགས་སོ། དེ་ཡིན་ཙང་འདི་དེའི་མཛད་པ་མིན་ལ། ཆོས་མངོན་པ་འོག་མའི་རྒྱུས་ཡོད་ཅིག་གི་ཁ་གཡར་དུ་བྱས་སྣང་ངོ་། ལེགས་བཤད་གསེར་ཕྲེང་ནང་དེ་ཡོད་རེད། ལགས་སོ་ལགས་སོ། ད་འདིའི་ཐོག་ལ་ང་ལ་དཔྱད་པ་གང་ཡང་མེད་ལ། ངས་ལུང་ཙམ་དྲངས་པ་རེད། ངེད་ཀྱི་དཔྱད་པ་དངོས་གནས་དེ་མ་གི་དེ་རེད་ལ། བརྗོད་གཞི་ལ་གུས་ཏེ་བདེན་པ་གཉིས་ཀྱི་སྐོར་རྒྱས་པར་བཤད་པ་ཟེར་དེ་རེད་ལ། ད་ལྟ། ཨོ་དྲི་བ་ཅིག་ཕུལ་ཆོག་པ་བྱས། ད་ལྟ་ངས་ད་མཐའ་བཞི་སྤྲོས་བྲལ་སྐོར་ལ་ཡིན། ལགས་སོ་ལགས་སོ། དེ་སྒྲུབ་བྱེད་རིགས་པ་སྐོར་ལ་ཡང་ང་རྒྱུན་དུ་དོགས་པ་ཡོད་དེ་དེ་རིང་ཞུ་གི་ཡོད། ཨོ་དེ་ཡག་པོ་རེད། ད་དཔེར་ན་ང་ཚོ་མཐའ་བཞི་སྤྲོས་བྲལ་ནང་ནས་མཐའ་དང་པོ་འགོག་པའི་རིགས་པ་དེ། ད་ང་ཚོ་དགེ་ལྡན་པའི་ཕྱོགས་ནས་དོན་དམ་པར་ཡོད་པ་འགོག་པའི་རིགས་པ་དེ་སྣང་གྲགས་མཐའ་ཡས་པ་ཅིག་བཀོད་ཡོད་རེད། གཞུང་ལུགས་ཐམས་ཅད་ནས་གྲགས་བསྡད་ཀྱི་འདུག་ལགས་རེད། ཨ་ནི་ད་མཐའ་བཞི་སྤྲོས་བྲལ་འདོད་མཁན་སུ་ད་ཡོད་པ་བཀག་མཁན་ཚོ་གིས་དེ་རིགས་པ་དེ་ལ་བཞག་དགོས་ཀྱི་རེད། ད་མཐའ་གཉིས་པ་འགོག་པ་དང་མཐའ་གསུམ་པ་དང་མཐའ་བཞི་པ་འགོག་བྱེད་ཀྱི་རིགས་པ། རྒྱ་གཞུང་དང་ད་མཁས་པའི་གང་གང་གི་རྟགས་དང་ཆོས་དུས་རྟགས་ཆོས་དོན་སོང་ཚར་ནས་ངས་ཐོན་དཔེ་དང་བཅས་པ་དེ་འདྲ་ག་འདྲ་ཞིག་འགོད་དགོས་ཡོད་རེད། ག་རེ་རེད་ཟེར་ན། མཐའ་ཕྱི་མ་འདི་ཚོ་ཨ་ནི་ཤིན་ཏུ་ཕྲ་བ་ཕྲ་བ་འགྲོ་གི་འདུག་མཐའ་དང་པོ་འགོག་པ་དེ་ལས་ཨ་ནི་མཐའ་བཞི་སྤྲོས་བྲལ་དེ་ཟབ་ཤོས་དེ་ཡིན་ཙང་མཐའ་ཕྱི་མ་འགོག་བྱེད་ཀྱི་རིགས་པ་དེ་སྣང་གྲགས་མཐའ་ཡས་པ་ཅིག་དགོས་ཀྱི་འདུག་འོ་དེ་གའི་གི་རྟགས་ཆོས་དོན་སོང་ཚང་གི་གི་རིགས་པ་ཕྱི་མ་ཕྱི་མ་དེ་ཚོ། མཐའ་དང་པོ་འགོག་པའི་རིགས་པ་ཡོངས་གྲགས་ལས་ལོགས་སུ་ག་རེ་བཀོད་ཡོད་རེད། གཞུང་ནས་ག་རེ་བཀོད་ཡོད་རེད། ཁུངས་ག་རེ་ཡོད་རེད། ག་འདྲ་ཞིག་བཀོད་དགོས་ཡོད་ཟེར་བ་དེ་ཡིན། ལགས་སོ། ད་དེ་དངོས་གནས་དྲང་པོ་དྲང་བཞག་རེད། གཞུང་གང་དུ་གསུངས་ཡོད་པ་གསལ་པོ་རེད་དེ། ཡིན་ནའི་ང་ད་ལེ་ལོ་རྣམ་གཡེང་ཆེ་དྲགས་པའི་དབང་གིས་གསལ་པོ་ཞུ་ཡ་གང་མེད་དེ། ཡིན་ནའི་ངས་རེ་རེ་བྱས་ནས་གཏན་ལ་ཕབ་ན་ངས་ཕབ་ཡ་ཡོད། ལགས་ལགས། ད་ང་དོགས་པ་དེ་ ཡིན་ནའི་ང་ལུང་རྡོག་ཅིག་གང་ཕུལ་ཡ་མེད། ལགས་ལགས་ལགས། ད་ངས་ག་རེ་དྲན་ རྒན་ལགས་ལ་ལུང་དགོས་ཀྱི་ཡོད་ན་ད་ ངས་ལ་འཇིགས་ཀྱི་ཡོད་རེད་བ། ད་དཔེར་ན་ས་བཅད་པའི་གཞུང་མང་པོ་མཇལ་གྱི་ཡོད། མཐའ་ཕྱི་མ་འདི་ཚོ་འགོག་བྱེད་ཀྱི་རིགས་པ་ཅི་ཡང་མཇལ་མ་སོང་རེད་བ། རྒྱ་གཞུང་ནང་ལ་མཇལ་མ་སོང་། བོད་གཞུང་ནང་ལ་མཇལ་མ་སོང་། ཆོས་བརྒྱུད་ཡོངས་སུ་རྫོགས་པ་གི་མཐའ་བཞི་སྤྲོས་བྲལ་བཞེད་མཁན་ཡོངས་རྫོགས་ཀྱི་དཔེ་ཆ་ནང་ངས་ད་ལྟའི་བར་དུ་རྟགས་ཆོས་དོན་སོང་ཚང་མཁན་གྱི་རིགས་པ་ཅི་ཡང་མཇལ་མ་སོང་། ད་ངས་ག་རེ་ཡིན་ན་དྲན་རེད་བ། མཐའ་བཞི་སྤྲོས་བྲལ་དེ་ཤེས་ཡོང་དུས་སྤྱིར་བཏང་ང་ཚོ་དགེ་ལྡན་པའི་ཕྱོགས་ནས་འཕགས་པའི་མཉམ་གཞག་གཟིགས་ངོ་ལ་མ་སྦྱར་ན། ད་ཁོ་གཅིག་རྒྱག་རྒྱུ་འདུག་སྟེ། དེ་གའི་དེ་ཨ་ནི་ཁོ་རིགས་པ་སྒྲུབ་བྱེད་དགོས་ཀྱི་ཡོད་མ་རེད། ཁོ་ཤ་ཚ་ང་ལ་ལུང་ཅིག་ཡོད་འདི་ལ། དེ་འདི་འདྲ་ཡོད་རེད། རྩ་བ་ཤེས་རབ་ནང་ལོགས་ལ། འདུ་བྱེད་རབ་ཏུ་མ་གྲུབ་པས། འདུས་མ་བྱས་ནས་ཇི་ལྟར་འགྲུབ་ཟེར་ཚིག་ཅིག་ཡོད་རེད། འདི་གི་ཏག་ཏག་སྒྲུབ་ཐུབ་ཀྱི་ཡོད་རེད། ང་ཚོ་ལ་གོ་ན། མཁན་པོ་ལགས། རྒན་གྱིས་འདི་གསུང་གི་ཡོད་རེད་ད། བདེན་མེད་འགོག་པའི་རིགས་པ་ཡང་དག་ཅིག་འདི་རེད་ལ། གྱིས་སྐུ་གྱིས། འདུ་བྱེད་རབ་ཏུ་མ་གྲུབ་པས། འདུས་མ་བྱས་ནས་ཇི་ལྟར་འགྲུབ། བདེན་མེད་འགོག་པའི་རིགས་པ་ལུང་དེ་ལུང་དེ་ད་རིགས་པ་ཟེར་ན་འདི་རེད་བ་ལ། འདུ་བྱེད་རབ་ཏུ་མ་གྲུབ་པས། འདུས་མ་བྱས་ནས་ཇི་ལྟར་འགྲུབ་ཟེར་རོ། འདུས་མ་བྱས་ནས་ཇི་ལྟར་འགྲུབ་ལ་དེ་ད། བདེན་མེད་འགོག་པའི་རྟགས་ཀྱིས་སྐུ་གྱིས། རེད་བ་ལ། དོན་དམ་པར་རིགས་པས་དཔྱད་པའི་ཚེ་ན། ད་དེ་རེད་མི་འདུག་ད་ཨ་འདྲས་བྱེད་དགོས་རེད་ད། བདེན་མེད་བཀག་དགོས་རེད་བ། མཐའ་གཉིས་པ་བདེན་མེད་བཀག་དགོས་རེད་བ། བདེན་མེད་ཀྱི་མཐའ་བཀག་དགོས་རེད་འོ། ཉན་ཨ་སེ་ཨ། མཐའ་གཉིས་པ་བདེན་མེད་བཀག་འོང་དུས་སྐབས་ལ་བདེན་མེད་བཀག་པ་དེ་ལས་དང་པོ་བའི་མངོན་སུམ་གྱིས་བཀག་པ་རེད། རྟགས་ལ་རྗེས་དཔག་བཀག་པ་རེད། ད་དེ་སོ་སོ་གི་བློ་ལ་ད་དཔག་གི་དཔག་གི་ཡོང་གི་ཡོད་རྒྱུ་རེད་དེ་ད་ར། ཝེ། ལས་དང་པོ་བའི་མངོན་སུམ་བཀག་མཁན་ཅིག་ཡོད་རེད་པས་བདེན་མེད། ལས་དང་པོ་པ་ཡིན་པ་ལ། ལས་དང་པོ་པ་དང་པོ་འཛུལ་དུས་ཡིན་ཁ་ལ་ཡང་དབང་པོ་གནོད་པ་ཡོང་སྲིད་ཀྱི་རེད་བ་ལ། མཐའ་གཉིས་པ་བཀག་མཁན་དེ་མངོན་སུམ་གྱིས་བཀག་པ་ཡོད་རེད་པས་ཅེ། མངོན་སུམ། མངོན་སུམ་མངོན་སུམ་ཚད་མ་བློ་རིག་བདུན་གྱི་ནང་ནས་མངོན་སུམ། མངོན་སུམ་གྱིས། མངོན་སུམ་གྱིས་སྒོམ་གྱི་སྒོམ་གྱི་བཀག་ཐུབ་ཀྱི་རེད་ལ། ཨོ། མཐའ་གཉིས་པ་མངོན་སུམ་གྱིས་བཀག་པ་ཡིན་ན་ག་རེ་བཀག་པ་རེད། དབང་ངེས་དབང་ཤེས་ཀྱིས་བཀག་པ་རེད་པས་སོ་སོ་སྐྱེ་བོ་གིས། དབང་ཤེས། མ་རེད་མ་རེད། ཨ་ནི་ག་རེ་བཀག་པ་རེད། མངོན་སུམ་ག་རེ་བཀག་པ་རེད། དང་པོ་ཡ་གི་དེ་ལ་དཔེར་ན་བུམ་པ་ཆོས་ཅན། བདེན་པ་མ་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ལ་རྟགས་ལ་བརྟེན་ནས་བློ་ཅིག་སྐྱེ་གི་ཡོད་རེད། འདི་མ་སྒོམ་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་སྒོམ་ནས་བཀག་ཐུབ་ཀྱི་རེད། འོ་དེ་དེ་དེ་བདེན་མེད་སྒྲུབ་པའི་རིགས་པ་དེ་གིས་བདེན་མེད་བཀག་པ་རེད་པས། ད་མཐའ་དང་པོ་འགོག་པའི་རིགས་པ་ལ་བརྟེན་ནས་དགོངས་ནས། བདེན་མེད་བདེན་མེད་སྒྲུབ་པའི་རིགས་པ་དེ་གིས་བདེན་མེད་བཀག་པ་ཡིན་པར་ཐལ། ངས་བདེན་མེད་ཡིན་ཏེ་ལབ་མེད་ད། བདེན་མེད་སྒྲུབ་པའི་རིགས་པ་དེ་གིས་བདེན་མེད་བཀག་པ་རེད་པས། མ་རེད་མ་རེད། ཨོ་མ་ཡིན་ན་བདེན་མེད་བཀག་པའི་རིགས་པ་ཞོག་ཟེར། བདེན་མེད་བཀག་པའི་རིགས་པ། འོ་ཡ། འོ་དེ་དོན་དམ་རིགས་པས་དཔྱད་པའི་ངོ་ན་ཆོས་ཅན། དོན་དམ་རིགས་པས་དཔྱད་པའི་བུམ་པ་དེ་ཆོས་ཅན། བདེན་མེད། བདེན་པ་མ་ཡིན་བདེན་མེད་མ་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་འདི་རེད། བདེན་སྟོང་དཔྱོད་བྱེད་ཀྱི་རིགས་པ་དེ་བདེན་མེད་མ་ཡིན་པར་ཐལ། མ་ཡིན་ཏེ་རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྲེལ་ཡིན་པ་ག་རེ་སྒྲུབ་ཀྱི། བདེན་གྲུབ་ཡིན་པར་ཐལ། ཐལ་འགྱུར་ལུགས་ལ། ཡོད་པ་བཀག་ཚར་རེད། རྟེན་འབྲེལ་ཡིན་པ་ག་རེ་སྒྲུབ་ཀྱི་ཡིན་པ། བདེན་སྟོང་དཔྱོད་བྱེད་ཀྱི་རིགས་པ་དེ་བདེན་གྲུབ་ཡིན་པར་ཐལ་ཟེར། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཆོས་ཅན་བདེན་གྲུབ་ཡིན་པར་ཐལ། ཡིན་པར་ཐལ། ཨོ། བདེན་གྲུབ་ཡིན་པར་ཐལ། ཨོ་ཡ། ཐལ་འགྱུར་ཐལ་འགྱུར་ལུགས་ཟེར་ཡི་ད། ཅིའི་ཕྱིར། ཨོ། བདེན་གྲུབ་རེད་མི་འདུག་བ། མ་རེད། བདེན་མེད་ཡིན་པར་ཐལ་ད། བདེན་མེད་ཡིན་པས་ཅིའི་ཕྱིར། བདེན་སྟོང་དཔྱོད་བྱེད་ཀྱི་རིགས་པ་དེ་བདེན་མེད་བདེན་གྲུབ་གང་ཡང་མ་ཡིན་པར་ཐལ། གང་ཡང་མ་རེད། བུམ་པ་ཆོས་ཅན་བདེན་མེད་བདེན་གྲུབ་གང་ཡང་མ་ཡིན་པར་ཐལ། ཐལ་འགྱུར་ལུགས་ལ། འདུག་ཝེ། བུམ་པ་བདེན་མེད་མ་ཡིན་པར་ཐལ་ད་ནི་ཟེར་ད། འོ་མ་རེད། གཞི་གྲུབ་ན་བདེན་མེད་གཞི་གྲུབ་ན་བདེན་མེད་མ་ཡིན་པས་ཁྱབ་ཐལ། འདུག་ལགས་སོ། ད་འདི་རེད་དངོས་འདི་མ་འདི་རི་བོ་དགེ་ལྡན་པའི་ཕྱོགས་ལ་བློ་ལ་ཤོང་གི་མ་རེད་བ། དེ་ལ་ད་ཟེར་ན་མཐའ་བཞི་སྤྲོས་བྲལ་གཏན་ལ་ཕབ་དགོས་ཀྱི་ཡོད་རེད་ང་ཚོ་ལ། དོགས་པ་དངོས་གནས་དངོས་གནས་ཡིན་ད། ཐལ་འགྱུར་ལུགས་ལ་གཞི་གྲུབ་ན་བདེན་མེད་ཡིན་པས་ཁྱབ་དགོས་མ་རེད་པས། འོ་ག་ག་མ་རྟེན་འབྲེལ་ཡིན་ཏེ་ག་ལ་ཡིན་པ་རྒན། རྟེན་འབྲེལ་བཀག་དགོས་རེད་བ་ད། ཝེ་ཝེ། རྒན་རྒན་རྒན་ཀོ་ཆི་ཀོ་ཆི་ཀོ་ཆི། རྟེན་འབྲེལ་ཚུར་འགྲོ་རྒྱུ་མེད་ཨ་ད་ཝེ། རྒན་ལགས་ལ་འདི་ངས་ཅིག་གསལ་པོ་ཅིག་ཕུལ་དགོས་འདུག་བདེན་མེད་འགོག་བྱེད་རིགས་པ་དེ་རྟེན་འབྲེལ་མི་འགྲིག་པ་ད་རྟེན་འབྲེལ་བཀག་དགོས་པའི་ཕྱིར། རྒན་ལགས་ང་ཚོ་ རྟེན་འབྲེལ་བཀག་དགོས་པའི་ཕྱིར། དུས་ཚོད་དེ། བདེན་མེད་འགོག་བྱེད་ཀྱི་རིགས་པ་བདེན་མེད་དེ་རེད་བ། རྟེན་འབྲེལ་དེ་སྒྲུབ་བྱེད་མ་ཡིན་པ་ད་ཁོ་འགོག་དགག་བྱ་ཡིན་ཤར།